Today I'm gonna teach you how to chant པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོའི་ཆེས་མཐོའི་གསོལ་འདེབས། བློ་བཟང་རྒྱལ་བའི་དབང་པོ་ཙོང་ཁ་པའི། ནམ་མཁའ་འཕྲིན་ལས་ཀླུ་སྒྲུབ་ཆོས་ཀྱི་རྗེ། མདོ་སྔགས་བསྟན་པའི་རྒྱལ་མཚན་འཛིན་པའི་དཔལ། སྐྱབས་མགོན་དམ་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་གུ་རུ་བཛྲ་དྷ་ར་སུ་མ་ཏེ་ཀརྨ་ནི་ར་བྷོ་ག་དྷ་ར་དྷ་ཛ་སྲི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཁྱད་པར་མ་འོངས་རྩོད་ལྡན་དུས་སུ། རིགས་ལྡན་དྲག་པོ་འཁོར་ལོ་གཤིན་རྗེ། ཐུགས་རྗེ་གསང་མཆོག་ཡོངས་སུ་འཛིན་པའི། ཆོས་ཀྱི་ཐོབ་པར་གྱུར་པར་གསོལ་ཅིག། ཀུན་ཀྱང་གསང་གསུམ་མཐོང་གྲོལ་དྲན་རེག། ཀུན་ཀྱང་ཆོས་འབྱོར་བདེ་སྐྱིད་དཔལ་ལ། སྤྱོད་པའི་དགེ་ལེགས་སྣང་བ་ཁྱབ་སྟེ། བསྟན་དང་འགྲོ་བ་དཔལ་དུ་གྱུར་ཅིག། Thank you for watching this video. Don't forget to subscribe our YouTube channel.